དུས་ཚོད་དེ་འདྲའི་ཅིག་སྐབས་ལ་ཡིན་དུས་ང་རང་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། བྱས་ཙང་དགོས་པ་རྒྱུ་མཚན་འདི་འདྲ་བྱས་ནས་ངས་དེ་རྒྱལ་པོ་གསུམ་ལྡན་བཟོ་ཡ་དེ་ཡག་པོ་མི་འདུག་ཟེར་ནས་བཤད་དེ་རྒྱུ་མཚན་གཅིག་དེ་ཐུག་ཡོད་རེད། ཅིག་ཆོས་ལུགས་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་ཅིག་དགོས་ཡ་ལ། དགེ་ལུགས་པ་གཅིག་གིས་རྙིང་མའི་དཔེ་ཆ་བཞག་ནས་འགྲིག་གི་མ་རེད་ཟེར་བཤད་དེ་དེ་འདྲ་གི་ཐོག་ནས་ཁོ་སྐྱོན་ཡོང་གི་འདུག་ག། ད་འདིའི་དེ་ཡང་ངས་དེ་ཡང་ག་ཚོད་རེད། ད་དེ་འཕྲོས་འཕྲོས་སོ་ལ་ངས་དེ་ཡང་ཅིག་མ་ཅིག་ཞུས་ན་ཞུས་ནས་གནད་འགག་ཆགས་ཀྱི། ཕྱི་ཟླ་བ་ས་ལ་ཡ་ནི་བོད་ནང་ལ་ཡིན་ནའི་རེད། ཨ་ནི་ལྷག་པར་ང་ཚོ་བཙན་བྱོལ་བའི་ནང་ཆ་བཞག་ན་ནི་ཕལ་ཆེར་99%ལྷག་ཅིག་གིས་ད་ངས་དེ་རྒྱུ་མཚན་འགྲེལ་བཤད་བརྒྱབ་པ་དེ་རྒྱུ་མཚན་ཡང་དག་པ་མཐོང་ནས་མི་ཚང་མས་དངོས་གནས་རང་ཅིག་འདོར་ལེན་ཚུལ་བཞིན་དུ་གནང་བྱས་རེད། མང་པོ་ཅིག་ཡིན་ན་རྩ་བ་ཁོ་ནས་བདེན་གྱི་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་ཚང་མས་མི་ཧུར་ཐག་པ་ཐག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ངས་དེ་བསྐྱར་བཤད་ཡང་བཤད་བྱེད་དགོས་ཀྱི་མི་འདུག་ག། བྱས་ཙང་ད་ནི་ཉེ་ཆར་དེ་གསུང་ཆོས་སྐབས་ལ་ང་ག་གེ་ཞུ་དགོས་ཡ་ཁོ་རང་མི་འདུག། ཨ་ནི་འཕྲོས་དོན་གྱི་བྱུང་མ་སོང་། འདུག་སེ་རེད། ཨ་ནི་ཅིག་ད་1%ཅིག་གིས་ད་མང་ཆེ་ད་ཕལ་ཆེར་མ་ཤེས་པ་རེད། བྱང་དུ་བོད་ལས་འདི་ཤེས་ཀྱི་འདུག་ག། ད་རྒྱ་གར་གྱི་གདན་ས་གསུམ་རྙིང་མ་ལ་བསྒྱུར་ཚར་རེད། ག་རེ་ཟེར་ན་རྒྱལ་པོ་གསུམ་ལྡན་དེ་ཡང་བཞག་པ་རེད། ད་ཆོག་ག་ཡ་ད། ད་དེར་ང་ཚོ་ཚང་མ་ལོ་པའི་རྙིང་མ་ཆགས་བསྡད་ཡོད་ད། གསུམ་ལྡན་བསྟེན་གྱི་ཡོད་མ་རེད། བྱས་ཙང་ག་བྱས་ཙང་འདི་འདྲ་ཤེས་ཀྱི་འདུག་ག། ད་སི་མགོ་སྐྱོན་ནས་མ་ཚོས་པའི་ཧམ་པ་བཤད་བྱས། དེ་འདྲ་རེད། བྱས་ཙང་ད་དེ་ཚོ་བྱས་ནས་མང་པོ་ཅིག་ནི་མ་ཤེས་པ་ཡིན་རེད། རིགས་གཅིག་གིས་ནི་ཁོ་ཤེས་བཞིན་ཁྱད་དུ་བསད་ཀྱི་ཡོད་རེད། དེ་ནི་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལས་ཤེས་བཞིན་ཁྱད་གསོད་བྱེད་མཁན་ཡོད་རེད། དེ་ཁྱད་ཀྱི་མི་འདུག་ག། སོ་སོ་སོ་མི་སྐྱིད་པོ་དང་ཕྱིན་ཆད་མི་རྒྱལ་པོ་གསུམ་ལྡན་བསྟེན་ནས་ཐར་པ་ཐོབ་ཐུབ་ཀྱི་ཡོད་ན་རྗེས་སུ་ཡི་རང་ཡོད། ག་གེ་མེད་པ་དྲེགས་པ་ཞིག་བཟོས་བསྡད་ན། དངོས་གནས་སྐུ་མདུན་སྐུ་གོང་མས་གསུངས་པ་ནང་བཞིན་རེད། སྐྱབས་འགྲོའི་བསླབ་བྱ་དང་འགལ་འགྲོ་གི་ཡོད་རེད། དཀོན་མཆོག་ལ་བློ་རྩེ་གཉིས། ནམ་རྒྱུན་ངས་བསྙད་བཀོ་ཡ་དེ་རེད། ང་ཚོ་དགོན་པ་མང་ཆེ་གཙང་ཁང་དབུས་མའི་ནང་གི་སྟོན་པ་ཐུབ་པའི་དབང་པོའི་མདུན་ལ་ཡ། ཨེ་ནི་པས་ང་ཚེ་རིང་པོ་ཡོང་བའི་བར་ཆད་མེད་པ་ནད་མེད་པ་ཟེར་ནས་སྨོན་ལམ་རྒྱག་མཁན་ཤ་རང་ཨ་ཡོད། ད་སྐྱབས་སུ་མཆི་ཟེར་ཡ་ཞིག་མ་གཏོགས། ད་ཕ་སི་མགོན་ཁང་ནང་སླེབས་དུས་ཨོ་ཨེ་ནི་པས་ཚེ་རིང་པོ་ཡོང་བ་བར་ཆད་མེད་པ་ནད་མེད་པ་ཨེ་ནི་བྱ་བ་ལམ་འགྲོ་ཡོང་བ་ཨེ་འདིའི་གཞུག་གུ་དེ་ངས་མ་དགའ་སའི་དགྲ་དེ་དེ་མགྱོགས་ཚར་བཅད་རོགས་བྱེད་ཟེར་ད་སྨོན་ལམ་ཕལ་ཆེར་རྒྱག་གི་ཡོད་རེད། འདུ་ཁང་དེ་འདུ་ཁང་ནང་སླེབས་དུས་ཅིག་བློ་བཟང་པོ་རུ་བྱས། མགོན་ཁང་ནང་སླེབས་དུས་ཙང་ནས་མགོན་ཁང་ནང་སླེབས་དུས་ཨེ་ནི་ཚར་བཅད་ཚུར་འདུས་དེ་ཁྱོད་རང་གིས་བཟོ་རོགས་གནང་ཟེར་ནས། བྱས་ཙང་དེ་བྱས་ཙང་ང་རང་ཚོ་མང་པོ་ཞིག་དེ་འདྲ་འདུག་ག། ད་བྱས་ཙང་དེ་འདྲ་ཡིན་དུས་དྲེགས་པ་གཅིག་ལ་ཡ་བརྟེན་བསྡད་ཡ། ད་དྲེགས་པ་དེ་རྒྱུས་ཆེ་ཤོས་གོང་ས་ལྔ་པ་ཆེན་པོ་རེད། གོང་ས་ལྔ་པ་ཆེན་པོས་དངོས་གནས་དྲང་གནས་ཀྱི་ཞེ་ས་མ་ཞུ་ན་ཁོ་རང་རང་ལ་མིག་མཐོང་ལག་ཟིན་བྱུང་བསྡད་པ་ཅིག་གིས་ད་ཁོ་རང་གི་སྡོམ་བསྐྱོན་ནས་གསུངས་བསྡད་དུས་ད་དེ་ལུང་ཚད་མ་ལ་བརྩི་དགོས་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ལོ་རྒྱུས་མང་པོ་ཅིག་ལ་ལྟོས་དང་། ད་མདོ་དོན་སྙིང་པོ་ཆོས་ལུགས་ཆགས་སྟངས་སུས་ལབ་ཀྱི་འདུག་བ། ད་ག་ནང་བཞིན་ཅིག་རྙིང་མ་ཡིན་ནའི་འདྲ་བཀའ་བརྒྱུད་པ་ཡིན་ནའི་འདྲ་ཅིག་དེ་འདྲའི་གི་ཅིག་དགེ་ལུགས་དཔེ་ཆ་བལྟས་ན་ཡག་པོ་ཡོད་མ་རེད་ཟེར་ལབ་ན་ཆགས་སྟངས་ལབ་ཀྱི་ཡོད་རེད། ང་ཚང་མ་ལ་བཅོམ་ལྡན་འདས་ཀྱི་བྱེད་སྟངས་གཅིག་པ་རེད། དུས་ཚོད་ཁག་པོ་དེ་འདྲ་ཞིག་སྒང་བསྡད་ཡོད་རེད། ང་ཚང་མ་ལ་དངོས་གནས་ད་སྟོན་པ་གཅིག་གི་ད་རྗེས་འབྲང་། མཁན་སློབ་ཆོས་གསུམ་གྱི་རྗེས་འབྲང་། གཅིག་གྱུར་ཡིན་པ་གཅིག་ད་ང་ཚོ་འདུ་ཤེས་བཞག་ནས་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་ཤ་གལ་ཆེན་པོ་རེད་ཤག།